དེ་ནས་ད་ད་རུང་། ད་དེ་གི་སྨན་པ་གི་ཁྱེད་གཉིས་བུད་བཏང་ན་ཆོག་གི་ར། ད་ཧ་གི་ར་མོ་རྒད་པོ་ཡིན་ནོ་ལྟ་ཡི་ཟོག་གི་ཁྱོད་གཉིས་བུད་བཏང་ན་ཆོག་གི། བུད་བཏང་ན་ཆོག་ད་ཉི་མ་ཆ་རེ་གི་ད་ཁྱེད་གཉིས་བུད་ལ་ཐོངས། བུད་སོང་ན་ར་ད་ཁྱེད་གཉིས་ཡོང་མ་འགྱོ། ཨོ་ལེ་ད་ཧར་སི་ར་ཅིག་ཡ་མ་ཡང་ཤེས་ཟེར་དགོ་ནི་རེད་ལ། ཅིག་སོབ་སང་འདྲ་འགྲོ་ཨ། ད་བཟོ་ཅིག་བོད་གི་བཤད་ན་སྐོར་ཞིབ་ཤེས། ད་དེ་རྒྱ་གི་བཤད་ན་སོབ་སང་ང་སོང་བ་དུ་མོ་དེ་ཡར་མར་སེམས་ཁག་ཡོང་བ་དུ་མོ་ཙི་གེ་རེ་ཤེས་གི་ཤེས་གི་ཤེས་གི་ད་ཡིན་གི་ཡིན་གི་ཡིན་གི་ད་ཡར་ར་སོང་། དུ་མོ་ནི་དེ་གི་མ་འགྱོ། དུ་མོ་ཆོ་ད་ཁྱེད་གཉིས་གི་དོན་དག་གཞན་པ། ཨོ་ཡ་ད་སེམས་སྡུག་སྐྱིད་གི་སྐོར་དུ་མོ་བ་གི་འདང་མ་རྒྱག་མོ་དེ་གི་ད་དེ་གི་སྨན་པ་གི་ར་བ་གི་སློབ་གསོ་ན་འགྲོ་བཏང་ངེ། ཨོ་དུ་མོ་ཤེས་དེ་དེ་གི། དེ་འདྲ་ཡ་ཡ་དེ་དེ་གི་དེ་གི་ད་མོ་བ་གི་སེམས་སྐྱིད་སྐྱིད་ཟིག་མེད་ཀི་ར། ད་མེད་ན་ར་མི་ར་ཧྲ་ལ་ཟིག་གི་དེ་གི་ད་རང་རང་ད་མོ་ངོ་མ་སྡུག་པོ་མེད་ནི་འདི་མོ་ད་དེ་ཉི་ཆ་མི་ད་ལ་འཇག་ཧ་ཡི། དེ་གི་དང་ད་ནི་ད་རོགས་པ་ཨ་ཁུ་དེ་ཡང་མོ་ཆི་བཤད་མང་ང་ཟིག་གི་ད་ཆི་བཤད་ནོ་དུ་མོ་བ་གི་སེམས་མ་ཕན་སྐྱིད་ཟིག་ད་མེད་ཀི། བ་གི་ད་མང་ང་ཟིག་བཤད་གི་མི་བཤད་ད་ལྟ་མི་འདི་བཤད་གི་དེ་བཤད་མི་ཤེས་གི་ར། དེ་གི་ད་ནི་ད་བ་གི་ཡག་གི་སྐྱེ་བ་ཡོད་ན་འཆི་བ་ཡོད་ཚུལ། ཨོ་ད་དར་རྒྱུ་ཡོད་ན་རྒུད་རྒྱུ་ཡོད་ནོ། ད་ཐམས་ཅད་ཀོ་དེ་གི་ད་མང་ང་བཤད་གི་སི་མང་ང་བཤད་གི། དེ་གི་ན་ད་འདང་རྒྱག་ཡི་དེ་བ་གི་ཡོང་རྒྱུ་མེད་ནོ། ཁྱོད་སོང་བ་ཁྱོད་སྙིང་དུ་དྲག་ཡག་ཡི་གི་ཤོག་བ་དང་བ་ད་ཡིན་ན་མིན་ན་ད་དགོན་པ་ཟིག་བཤད་གི་ཙི། ད་གི་ཨ་ཁུ་དེ་ཨོ་ད་ཁིར་ཆུ་དགོན་པ་ཡིན་ཟེར་གི་ཚོ། ཁིར་ཚོ་དགོན་པ་ཙ་ཚོ་དེ་ན་བ་གི་བླ་མ་བླ་ཆེན་ཟིག་ད་བླ་ཆེན་དེ་བ་ཚོ་མཚན་བཤད་ན་ཤེས་ན་ཐང་ར། ད་ངས་བླ་མ་ར་དེ་མཚན་བཤད་གི་མེད། ད་བཤད་ན་ཡང་མི་ཧྲ་གི། ད་ད་གི་ཨ་ཁུ་དེ་ད་དུ་མོ་བླ་མ་དུ་མོ་ཙ་ཟིག་ནར་ཁྱེད་ཆོ་ཁྱེད་གཉིས་ཀ་དེ་སྐོར་སྐོར་ཤེས་སོང་བ་སེམས་ཙི་གེ་ཇེ་བདེ་ཡོང་། ད་བླ་མ་དེ་བར་སྐུ་མདུན་ན་ཤོག་བ་ཅིག་ཤི་ཅིག་ཤི་ར་ད། ཨོ་ཡ་ད་ཁྱོད་ཤི་བོ་དུ་བདེ་འགྲོ་ཟིག་ཐོབ་གི་མེད་ན་ར་བླ་མ་དེ་བ་གི་ངེས་ངེས་དེ་བཀོད་པ་ཡོད། ཨོ་ཡ་དེ་ད་ངོ་མ་ཅང་གི་ཤི་མེད་ན་ར་ཐང་མོ་དེ། ཨོ་ད་དེ་ཁྱི་ར་ཅང་རིག་ག་ར་མ་ཐང་དུ་མོ་སྐད་ཆ་ཟིག་གོ་ཡི་ད་རང་ཁྱོད་དེ་གི་བརྒྱུད་གོང་ཁྱོད་གཉིས་དང་ནར། ད་དུ་མོ་བཞག་གི་ད་མེ་ཤི་མེད་ཀྱི་ཟིག་ད་ཡོད་ནི་མ་རེད། ཨོ་ལེ་དེ་ད་གང་ན་འོ་རྒྱུ་རེད། ད་ཡོང་ན་ཆོག་གི་མེད་ན་ཆོག་གི། ད་གང་ལྟར་ཡ་ཡ་ད་མོ་སེམས་ཇེ་བདེ་བཏང་སྟེ་ཁྱོད་དེ་གི་སེམས་ཁ་བདེ་གི་ཤོག་ག་དང་ད་ཁྱོད་ཇོ་མོ་ར་ཡིད་ཐུབ་ནི་རེད། ཁྱོད་ཕྱིར་ལོག་ཁྱེད་ཀྱིས་ཆོས་སྒྲུབ་དགོས་ན་སྐོར་ཞིག་ཡེད་དགོས་ན་ཤི་བོའི་ཆེད་དུ་ཁྱེད་ཆོས་སྒྲུབ་དགོས་ན་ད་ཁྱོད་གཉིས་བཏང་ན་ད་དོན་དག་ཅང་ར་ཡོད་ནི་མ་རེད། ད་བླ་མ་མ་སོང་ནི་རེད། ཨོ་ལེ་མྱི་སྨྱོ་གོ་ནོ་དེ་ད་མྱི་ཤི་སོང་ནོ་དེ་ཤེད་རྒྱག་རྒྱུ་ར་ཡོད་ནི་རེད། ད་བ་གི་མི་ཉན་ཚོ་དེ་ད་གི་གྲྭ་བ་དེ་ད་མོ་ཉི་མའི་ཉི་མ་དུ་མོ་དུ་མང་ང་ཟིག་བཤད་ད་མི་དུ་བཤད་མི་ཤེས་གི་ར། ད་རང་ཆི་མ་བདེན་མདོ་སྐྱིད་ཏག་ཏག་བཤད་དང་ད་བ་གི་ཆི་ཟིག་ནོ་དུ་བ་གི་ད་ཏག་སོང་དང་ནི་ཚོ་ལ་ད་རང་སེམས་དུ་ཅིག་རང་ཙི་གེ་ཟིག་བ་གི་བདེ་བ་བི་འདང་ཟིག་ཚོ་ར་རྒྱག་ཤེས་ནི། ད་ངོ་མ་བདེན་གི་འདོད་ལི་དེ་འདང་ཙི་གེ་རེ་ཚོ་རྒྱག་ཤེས་ནི། འོ་ད་དུ་མོ་ཟིག་གི་མོ་བཏང་དང་ད། དེ་གི་དང་ད་ནི་ད་དར། དེའི་ཐ་ལ་ད། དེའི་ཐ་ལ་ད་དར་དེ་གི་དང་ད་ཁོང་ཉ་སྐོར་སྐོར་རི་ད་འཇའ་གི་སོང་བ་ཟིག་གི་ད་ཅི་གང་ཟིག་ཟིན་ན་ད་ད་གི་དེ་ཁྱི་ལི། རྒྱ་ནག་རི་བོ་རྩེ་ལྔ་ཟིག་དང་ནི་ན་ད་མ་ཤི་ད་ར་ད་ཅིག་གི་དར་དུ་གི་ཅིག་འཇའ་ས་དམ་པོ་ཟིག་ད་སེ་གོ་རྒྱ་ནག་རི་བོ་རྩེ་ལྔ་རི་བོ་རྩེ་དགུ་ཟིག་ན་ད་ཅིག་ཤ་ད་ཡི་དུ་ཟིག་ག་སོང་ཞིག་འཇའ་ཡི། དེ་གི་དང་ད་མི་བཀའ་དྲིན་ཆེ། ད་ངོ་མ་འཇིག་རྟེན་འདི་ནས་ད་མོ་ཁྱོད་འདྲ་འདྲའི་དྲིན་ཆེན་ཟིག་ད་མ་ཡིན་ནར། ཁྱི་མོ་སྲོག་སྐྱོབ་བཏང་ནར། ཁྱི་མོ་ཤ་རང་བཏང་གི་ན་མོ་ཤི་སོང་ན་ད་འགྲིག་གི་འདུག་གི་ར། མོ་ཤི་མེད་ལ་གཉིད་དོ་ན་ད་ཤ་དེ་ཉག་ཆ་འདུག་ད་རང་རང་ད་ངོ་མ་ཅང་གི་མོ་རང་གཉིད་བཏང་ད་དར། ད་མོ་གཉིད་འཇོག་ནི་མོ་ཤི་ནི་ར་མར་ཤི་ཐུབ་ནི་མར། དེ་གི་ད་བཀའ་དྲིན་ཆེ་ཟིག་ནི་ད་བ་གི་ད་སོང་གི་སོང་གི་དེ་ད་དེ་གི་བ་གི་ད་མོ་ཁོ་བཀའ་དྲིན་མི་ཆེ་གི་ར། ད་གང་ལྟར་ཁྱོད་ཆེད་དུ་ཁོ་རྒན་མོ་ནི་ལས་འཐོར་སོང་ད་ཡིན་ནར་ཁོ་སྐྱོན་མེད་ཁོ་འདང་རྒྱག་ཟིག་མེད། ད་ཁྱེད་ཁྱོད་སྲོག་ལས་བཏང་ནི་རེད། དེ་གི་ད་མི་ཁྱོད་དྲིན་ལན་ཟིག་ཆི་གི་ཅིག་འཇལ་རྒྱུ་བ་གི་ད་ཁྱེད་ཀྱི་ཤོད་དྲ་བ་གི་ཁྱོད་དྲིན་ལན་ཟིག་འཇལ་དགོས་ས་ཟིག་མི་བ་ས་ཟིག་མི་འཇལ་ཟིག་དེ་གི་ན་ད་བར་ཚིག་ད་ཁོང་ཉ་དེ་གི་སོང་གི་སོང་གི་ད་མོ་ངོ་མ་ཨེ་རུལ་ཉན་ད་མོ་སེམས་ན་མོ་བ་གི་ད་གི་ཤི་སོང་ནོ་མི་གི་དགའ་རོགས་དེ་འདང་རེ་རྒྱབ་ན་མོ་རྡུང་གི་རྒྱག་གི་ར། ད་མི་ར་དེ་འདང་མ་རྒྱབ་སེམས་ནང་ནས་ཧ་ར་ཅིག་འདེད་ཁ་ཡི་དེ་བླ་མ་གི་ད་གི་ཨ་ཁུ་དེ་སོང་ནོ་དེ་ལྟར་དུ་དེ་གི་ད་ལི། ཨོ་ཡ་ད་བ་གི་ཅིག་རྒྱ་ཅི་ལ་ལོངས་སྤྱད་ན་སྡུག་བསྔལ་གི་ལོངས་སྤྱོད་ཡིན་ནོ། མི་སུ་དང་འགྲོགས་ན་སྡུག་བསྔལ་གི་གྲོགས་ཡིན་ནོ། ཨོ་ཡ་ད་འདི་ཐམས་ཅད་ལན་ཆགས་ཡིན་ནོ། སྐྱེ་བ་སྔོན་གི་ཚོགས་མ་བསགས་ནི་ཡིན་ནོ། ད་དེ་གི་ད་དེ་གི་ད་ལི་སོང་ནི་ཀ་ར་མི་དེ་ཐམས་ཅད་ལ་འདང་རྒྱག་ཡི་ད་ཧྲ་ལ་ཡི་དེ་གི་ད་དེ་མྱི་ཆ་མེད་འདི་མོ་ཟིག་གི་ཁྱིམ་ཚང་གི་ནི་མོའི་ཆེད་དུ་གཏོར་བཏང་ནི། དེ་གི་ན་ད་མི་ཁིར་གེ་བ་གི་ངེས་ངེས་བ་གི་ཆི་ཟིག་ཡེད་དགོས་ན་ཡེད་ལ་མི་དེ་གི་བཤད་དེ་གི་ན་ད་ཁིར་གེ་ཡིན་ན་ར་ད་བ་གི་དེ་སྐྱེས་ཕོ་མོ་གཉིས་ར་མོ་ཡིན་ན་ལོ་18་19་རེད། ཁིར་གེ་ཡིན་ན་20་ཅིག་ཆ་ཅིག་ཡ་རེ་ཟིག་རེད། དེ་གི་ན་དེ་རྒད་པོ་ཟིག་ཡིན་ན་ཅིག་བུད་མེད་མི་འདོད་ནི་ཟིག་ཡོང་ནི་མ་རེད་པས། འདོད་གོ་ན་མི་བ་གི་རེ་བ་ཡིན་ན་ད་སྐོང་རང་གོ་མི་ཚིག་ག་དེ་གི་བཤད་ལི་དེ་གི་ན་ད་དེ་ཁེ་ཁྱོད་དེ་མོ་ཟེར་ཟེར་གྲོགས་མ་ཆོད་དེ་ནོ། འོ་དེ་ཨ་ཉ་རྒྱབ་གི་བ་གི་བསྡད་བཏང་ཆོག་ནི་དེ་མོ་ཟིག་ཡིན་ན་ད་དེར་ད་ཁེ་ཆི་ཡི་རུང་ཨ་ཉ་ལས་དབང་གི་ནི་མོ་ཟིག་གི་ལོག་སོང་ནི། ཡང་མིན་ཟིན་ན་ར་མིན་ནི་ར་ད་གང་ལྟར་ཨ་ཉ་འགྲོགས་ག་འགྱོ། འོ་ལེ་ཨ་ཉ་དགའ་ས་ཡི་དེ་གི་སོང་བས་ན་ཆོག་ནི་ཟིག་ན་ཨ་ཉ་དེ་གི་འགྱོ་ར། ད་ཡང་ད་སེམས་ཁམས་འདི་སྐྱིད་རྒྱུ་ལ་ཁ་ནི་སྙིང་འདི་བདེ་རྒྱུ་ལ་ཁ་ནི་དེ་ར་ཁོ་ཁྱོད་དགའ་རོགས་གི་ཚབ་ཉན་ནི་མ་རེད་དྲ། ཁོ་ཁྱོད་ཡང་སྲོག་སྐྱོབ་གི་དྲིན་ཆེན་རེད། ཁོ་ཁྱོད་དྲིན་ཆེན་ཡིན་ནི་ར། ཁྱོད་ཆེད་དུ་ཁོ་ཁྱིམ་ཚང་ཚོ་འཐོར་སོང་ནི་ར། འོ་ལེ་རང་དོན་དག་མེད་ལ། དེ་གི་ན་ཡང་ཁྱེད་ར་ཁྱོད་སེམས་ཁ་ད་བདེ་འདུག་གི་ལ་ཁའི་ཚིག་ད་ཟིག་བ་ནི་རེད། འོ་དེ་གི་ན་ཟིག་དེ་དེ་འདྲ་མི་དེ་གི་ཁྱི་རྒན་མོ་མི་མཛེས་ན། འོ་ལེ་ད་འདི་ཉ་དུ་མོ་ཅིག་བ་གི་ངེ་ངེ་ཁ་ལི་མར་གི་དེ་གི་འགྱོ་གི་འཛིན་ཁྱོད་མི་མཛེས་ད་རུང་ནད་པ་མོ་སྙིང་མི་བདེ་འཛིན་མི་མཛེས་ན། མོ་ད་མོ་བ་གི་ལས་འདི་བ་གི་བྱུང་ཤག་གི་ཁྱོད་སྟེར་དགོས་ཀྱི་ན་ད་ཁ་ད་ཀ་བཅའ་ལས་སྟེར་དགོས་ཀྱི་ན་ར་བ་གི་མོ་བ་གི་མོ་ངེ་ངེ་མོ་དེ་ལ་འགྱོད་པ་ཟིག་མེད་བ་གི་མི་ཁྱོད་ཆི་ཟེར་དགོས་ན་དྲིན་ལན་ཟིག་ད་མོ་ངེ་ངེ་རང་ལས་འདོན་པ་གང་ཁ་རེ་ད་ཡིམ་ཁྱོད་དྲིན་ལན་ཟིག་མི་འཇའ་གི་ན། མྱི་ཚེ་གང་གོ། འོ་ཡ་བ་གི་ཁྱོད་བཟའ་ཚང་ཡིན་འདུག་དགོས་ཟིན་ན་ར་མོ་སེམས་ནང་ནས་མོ་ཅིག་ཇོ་མོ་ཟིག་བྱ་ཨ་ཐུབ་བ་མོ་རབ་ཏུ་ཅིག་བྱུང་ཨ་ཐུབ་བ་ད་འདོད་གི་ར། གང་ལྟར་ཁྱི་ཆི་བྱ་ན་ད་མོ་དུ་མི་ནི་ཅིག་ར་མི་ད་མོ་དེ་རིང་ཟེར་ནི་ཟིག་ཡོད་ནོ་མོ་ཤུ་བོ་དེ་ད་མི་མ་ནི་ཆ་ཅིག་འདོན་ཐུབ་གོ་ནོ་བཀའ་དྲིན་འདི་ཁྱེད་ཁེ་ཡིན། འོ་ལེ་ཁྱོད་དྲིན་ཡིན་ཟིག་དེ་གི་བཤད་དེ་གི་ད་འདི་ཁིར་གི་ར་དེ་གི་བཤད་ད་ཡིན་གི་ཡིན་གི་ཡིན་གི་ད་ཁོང་གཉིས་ཡིན་ན་ར་ད་ཅིག་དགའ་ས་འདྲ་འདྲ་འགྲིག་གི་ད་ཅིག་བཟའ་ཚང་ར་མི་འགྲོ་ད་དུ་མོ་ཡིན། དེ་གི་དང་ད། ད་གཉིས་ཀ་ལ་འགྱོ་སི་ད་གི་དེ་ད། ད་ཁིར་སང་གི་ཡོ་འགྱོ་ར་མི་ཟེར་ཁ་ཟིག་འགའ་ར་ན་མ་སོང་ན་ཨེ་ན་ད་ང་ར་ལག་གཏམ་འདི་ངས་ཉན་སི་གི་ད་མྱི་མང་གི་ང་ཨ་རོ་གཞུག་མ་བཤད་ཀྱི་མིན་ནི་ཟེར་ཐེངས་གཅིག་ག་ཉན་བཏང་ནི་ཁུ་ང་ད་ན་འཆིང་འགྱོ་རྒྱུ་དུ་མོ་མང་ང་ཟིག་ཡོད་གི་དོར་གོང་ཙ་ག་ཙི་གི་ལི་གི་ར་ཡོད་གི་དེ་ཨ་ཡི་ར་དྲ་ལམ་དང་འདི་ན་ར་ཡོད་ན་ཐང་ར་ད་ཡོད་ན་ར་ངས་ཙ་གི་ཙི་གི་ད་འཆི་གི་ཡོད་གི་དོར་གོང་ད་ང་བ་གི་ཉན་ནོ་ཐེངས་གཅིག་ག་མིན་ནི་ངས་མགོ་ནས་ཐེངས་གཅིག་ག་ཉན་བཏང་བཤད་གོ་ནི་ཁུ་གི་ཙི་གི་ཟིག་འདྲ་མེད་གི་ར། ཨོ་ཡ་དེ་གི་དང་། ད་ངས་གནའ་བརྒྱུད་སུ་ར་ངེད་གཉིས་དོན་དག་ངོ་མ་འོ་དུ་བཤད་རྒྱུ་མིན་ནི་ཧར་ཚུར་གི་ཅིག་ཙ་གེ་ཙི་གེ་ད་ར་ལག་རི་སུ་ད་ཙི་གེ་ལི་གོ་གི། ད་ནི་ད་གཉིས་ཀ་ཡི་ད་ད་མི་རྒན་མོ་ཡོད་ད་མི་འགྱོ་དེ་ཁྱོད་ཡོད་ཨ་ཉ་ཅིག་འགྱོ་ད་མི་འགྱོ་ད་མོ་ཧ་མ་གཉིས་ཀྱི་ད་མོ་ཤི་སོང་ནོ་དེ་ལ་ཁ་བཞག་གི་ཤར་སྡུག་ཟིག་ན་ར་ཁུར་བཏང་རྒྱུ་རེད། མོ་ད་སྡུག་འདི་མོ་ཟིག་ཉ་ཡོང་གི་འཇོག་ནོ་ར་ཧ་མ་གཉིས་ཀ་ཡིན། ཨོ་ལེ་མོ་རྒྱུ་གི་ཆེད་དུ་ད་ཁོང་གཉིས་ཀ་འདི་གི་ཁ་ཁ་དང་ད་ཁུར་གི་སྲོག་གཉིས་ལུག་ཤོར་སོང་ད་མོ་ཕྱིར་ཟིག་ག་མི་འགྱོ་དུམ་ཆོག་ད་གྱོད་ཀི་ར་ལོག་གི་སྡོད་ཀྱི་ར་ཡུལ་ཕྱོགས་ཟིག་ནི། ད་ཉ་ཡ་ར་སོང་ད་ད་གི་དགོན་པ་དེ་ད་ཅིག་འགྱོ་བླ་མ་དེ་འདི་ན་སོང་ད་ད་མི་སྐོར་ཕྱག་ཟིག་ཡེ་ལ་ད་མི་དེ་ནས་ཅིག་དགེ་བ་རེ་སྒྲུབ་པ་ད་དེ་ད་མི་ཅིག་ཡིན་ན་འདོད་གི་ཟིག་དེ་ད་ཡ་ཟིག་ད་ཧ་གི་ཁྱེད་ལི་ད་དུ་མོ་ཉ་ཨ་ཛ་ལྷ་འདྲ་ཟིག་མོ་ལས་དབང་གི་དུ་མོ་ཟིག་མོ་ལ་ཡོང་འདོད་གི། ད་ནི་ད་དེ་ཁྱེད་ལི་ད་ཁོང་གཉིས་ཡ་ཡི་དེ་ད་ད་གི་ད་ཁུར་ཟུ་ས་ཆ་དུ་ཕྱོགས་ཟིག་གི་འཚོག་གི་དགོན་པ་དུ་ཟིག་ད་སོང་ཟིག་དགོན་པ་དེ་སོང་ཟིག་དགོན་པ་དེ་སོང་ད་ཁོང་གཉིས་ཐོག་མར་དགོན་པ་འདའ་བ་སོང་ཟིག་ད་བླ་མ་ཉི་མ་ཆ་རེ་ཐོན་མེད་གི་དེ་གི་ད་ཁོང་གཉིས་དགོན་པ་ནས་སྐོར་ཕྱག་གི་མཆོད་རྟེན་རྩ་བ་བཟོ་དེ་སྐོར་ར་བླངས་དེ་གི་ད་བསྡད་ཟིག་དེ་གི་བསྡད་ནས་སྐབས་དེ་ཟིག་ད་ཁོང་ཚོ་ས་ཆ་དེ་གི་ད་ཡར་དུ་ཕྱོགས་ས་གི་ད་རྒད་པོ་གཅིག་གཉིས་ཟིག་ཡོང་ད་ད་དེ་ནས་ནད་པ་ཟིག་ཁྱེར་རུང་སྐོར་ར་ཡེ་གོ་གི། ད་ནི་ད་ཨེབ་གི་ད་དེ་གི་ད་ལ་ཡིན་གི་ཧི་གི་ཁྱོད་ཅིག་ཁྲིད། ད་དེ་ཡར་ད་ཅི་ནི་ཆ་ཟིག་དང་དེ་གི་བྲིས་ཟིག་འོ་ལེ་དེ་གི་བྲིས་དེ་གི་ན་ད་རྒད་པོ་ཟིག་གི་ད་འོ་ད་ད་ཁོ་ས་ནི་ར་ཡ་ཁོ་ས། འོ་ད་ད་གི་སྡེ་བ་ད་གི་རྒད་པོ་དེ་མྱིང་བཤད་གི་ཟིག་འོ་དེ་གི་བྲིས་ཟིག་བྲིས་ན་ད། ད་དེ་གི་བཤད་གི་ཟིག་གི་ཟིག་དེ་ནང་གི་རྒད་པོ་གཅིག་གི་ད་འོ་ད་ད་ཁོ་ཤེས་རྒྱུ་ཤེས་གི། ད་ད་གི་སྡེ་བ་ད་གི་ད་མར་གི་དགའ་རོགས་དག་མོག་ག་སོང་ནོ་དེ་རྒད་པོ་དེ་མྱིང་དུ་བཤད་ལི་དེ་བ་ཨ་ཁི་ཟིག་ད་ད་གི་མར་གི་ད་རྒད་པོ་ཟེར་གོ་ནི་རེད་ལ་དེ་དེ་གི་བྲིས་ཟིག་བྲིས་ནོ་ད་འོ་ད་ད་ཁི་ལས་ཤི་དེ་ཤེས་ཡོད་གི་དེ་ཤེས་ནི་མི་ཚོ་དེ་བོ་མོག་ག་ཟིག་ད་ལྟ་གི་ཐང་བརྒྱད་ཡར་དུ་ཟིག་གི་བསད་བཏང་ནི་དེ་མོ་ཟིག་རེད། ཡིན་ནི་མི་ཚོ་གི་ཆི་ཟིག་རེད་ཟེར་ན་ད་ཡང་ཅིག་ཁུར་ཆུ་ས་ཕྱོགས་ད་གི་བླ་མ་ཟིག་ཤི་ནི་རེད། བླ་མ་དེ་ཤི་ད་ལི། ད་དེ་བ་སང་གི་ཅིག་བླ་མ་དེ་ཆི་ཟིག་གོ་མདུན་འདི་ག་དུ་མོ་ད་ཁོ་བཟང་ས་བཟུང་དེ་སྐད་བཏང་ངས་ཁོས་ཡིན་ན་མིན་ན་བྲིས་ཟིག་ཉོ་རྒྱུ་ཟིག་ཁོས་བྲིས་ཟིག་ག་ཅིག་གཡུང་མ་དུ་མོ་ཟིག་ཉོ་རྒྱུ་ཟིག་དེ་གི་བཤད་ལོང་ན་ད་བླ་མ་གི་འབུ་ཟོག་ར་བཏང་མ་དགོན་པ་འདི་འབུ་ཟོག་ཟེར་ནི་བླ་མ་དེ་འབུ་ཟོག་ཟེར་ནི་དུ་མོ་མང་ནི་རུང་འབུ་ཟོག་འདི་ཉོ་ནི་དུ་ཙི་གི་ཟིག་རྩ་ནི་རེད་པས་དུ་མོ་ཡོད་ནི་རེད། དེང་སང་ཡིན་ན་ཡི་གེ་སྒོར་ཐོག་ཡིན་ནི་རེད། ད་འབུ་ཟོག་ཟེར་ན་ཕལ་ཆེར་མི་ཤེས་ནི་ཚ་ལེ་ཡིན་ནི་འདྲ། ཨོ་ཡ་དེ་གི་ད་ལི་འབུ་ཟོག་ར་དུ་ཉོ་གི་འདུག་ད་དེ་དུ་མོ་ཟིག་སྐད་བཏང་ངས་ཁོས་དེ་དུ་མོ་ཟིག་བ་གི་ཧ་ར་བཤད་ལོང་ནི་རེད། ཁྱོད་དེ་ཉིན་ཚིག་བླ་མ་གི་འབུ་ཟོག་གི་ནང་ན་བྲིས་ཨེབ་ཐེ་རེ་བཟུང་ན་ཁོ་ཅིག་ཁོ་ད་ཁྱི་ཅིག་ཉོ་རྒྱུ། ཁོ་བྲིས་ཟིག་བ་གི་ཅིག་གཡུང་མོ་དུ་མོ་ཟིག་སྒོ་གི་སོག་ཟ་ཞོན་གྱི་ཁྱི་དེ་གི་ཟིག་བཤད་ལོང་ནི། དེའི་སྐད་ཅིག་བཀོད་རིང་ངོ་ད་ལི་ད་ཁྱོད་ཤོག་ཁྱོད་ཤོག་ར་ད་ད་སང་བླ་མ་འབུ་བ་གི་ནང་ན་བྲིས་ཟིག་གོ་གི་བྲིས་གཡུང་མ་དུ་མོ་ཟིག་གོ་གི་ད་ཁོ་ད་ཉོ་གི་ད་ཁོ་ད་རི་སོང་རེད་ད། ད་ད་ཆུ་བ་ར་དོན་དག་ཏུ་བྱུང་ངི་དེ་སྔ་མ་ད་ནི་ད་ར་ད་ད་གི། ད་ཁོ་སོང་བ་སོང་རེད་ད། ད་བླ་མ་ཚོ་དགོན་པ་ཧེ་རྡོ་བྲིས་ད་དུག་ཤ་ལ་རེད་ད། ད་གི་སྡེ་བ་ད་གི་རྒད་པོ་དེ་བ་སང་གི་མོག་པ་དུ་ཁོ་དེའི་ཐང་བ་བརྒྱ་ཡི་ད་ལི་རྟ་གི་དྲི་ལི་བསད་བཏང་ནི་རེད་དུག་ཟེར་གོ་གི། འོ་ཡ་མོག་པ་དུ་ཁོ་མྱིང་ར་ད་མོ་དུ་ཁེ་མ་ཤེས་ར་དེ་བ་མོག་པ་བསད་བཏང་ནི་རེད་ཟེར་ད། བྲིས་རྟ་གཉིས་བླ་མ་དེ་འབུ་ཡོད་གི། དེ་བ་སང་གི་བྲིས་ཟིག་ར་རྟ་ཟིག་གཉིས་འབུ་ཡོད་གི། དེ་གི་ད་ལི་ད་དེ་བ་དང་གི་བྲིས་དུ་ཁོ་ཉོ་གི་དེ་གི་སོང་བ། ཟི་ད་ཡ་ད་ད་གྱོད་གི་སོང་ནི་ན་མ་སོང་ནི་ན་ད་ཡིན་གི་མི་ཁྱི་དེ་གི་ཅི་རེད་དེ་ད་ད་དེ་ཅང་གྱོད་གི་འགྱོ་གི་ནི་མིན་དུག་གི་མ་ཤེས་ར། ད་དེ་རིང་སྡེ་བ་དེ་ནི་དུ་མོ་དོན་དག་མང་ང་བུ་དང་ཟིག་ད་ས་ཆ་དེ་གི་ཡང་མནའ་མ་ཟིག་ཡང་དེ་གི་དེ་ལ་གར་མེད་འདིར་མེད་ལ་མེད་སོང་ཟིག་ཨོ་ཡ་ས་ཆ་དེ་གི་ཡང་མོག་པ་ཟིག་དེ་གི་དེ་ལ་སྟི་ཐང་རྒྱ་ཡི་བསད་བཏང་ཟིག་ད་ཡང་བསད་སུ་ཁ་མ་དེ་ནི་དེ་གཅིག་སང་གི་མནའ་མ་ནུན་མོ་བ་གི་བྱུང་གི་གར་མེད་འདིར་མེད་ལ་ད་ཆི་ཁར་སོང་ནི་རེད་ཟིག་གི་ད་མཐའ་ལོང་སོང་ནི་རེད། གང་ལྟར་མེད་སོང་དུ་མོ་ཟིག་ད་ཡོད་གོ་གི། ད་དུ་མི་ནས་ཀྱང་དུ་གྱོད་ལ་འདྲ་གི་ད་སོང་མེད་རྩ་བ་གི་ད་དུ་མོ་དུ་ཟིག་བཤད་ཟིག་ད་དེར་དུ་མོ་ཟིག་གོ་དང་དེ་ད་རེད། དེ་བཤད་ཀྱི་མེད་གི་པས། དེ་ནི་ད་བཀོད་པ་བོ་ནི་མ་དེ་གི་དང་ད་དགོན་པ་དེ་སོང་། དེ་ནི་ད་གི་བླ་མ་དེ་བ་སོང་ཧེ་བུད་བཏང་ཟིག་བླ་མ་ཧེ་བུད་ད་གཉིས་ཀ་སོང་། དེ་ད་བླ་མ་ཞུས་ཟིག་བླ་མ་ཡར་སྐོར་རིགས་ཤིག་ཞུས་དེ་གི་དང་ད་བླ་མ་གི་ད། ཞེས་ད་མར་གི་ཧེ་ད་ཡི་ད་ངེས་ངེས་ནན་ཞུ་ཡི་ད་ལས་ད་བ་གི་ངོ་མ་ཅན་གི་ད་དེ་མོ་ཡིན་ཚུལ་དེ་བརྒྱུད་རིམ་དེ་ཞིག་ཞུས་ཟིག་ར། ད་བླ་མ་གི་ཡ་ཡ་ཟིག་ཟིག་ད་ཁྱེད་གཉིས་འདི་ནས་སྐོར་ཤོག་ཟིག་དེ་ཤེས་དེ་ཤེས་ཐོང་བ་ད་ཁི་བསྔོ་བ་རེ་འདོན་ཡ་བ་གི་ད་ཁག་མེད་གི་ད་དེ་མོ་བཤད། དེ་གི་དང་བླ་མ་བསྔོ་རྟེན་བཞག་གི་དགོན་པ་ད་དེ་འདུག་གི་ད་ནི་ལས་འབྲས་དེ་མོ་དེ་ཡི་གེ་ཀ་ཡི་དེ་གི་དང་ཟིག་དེ་འདི་ཕྱི་ནང་ཀ་ད་ཁོང་གཉིས་དེ་ནི་ད་ཞོགས་པ་རེ་ཡི་ཀ་འདི་སྐོར་ཤོག་རེ་ཡི་དེ་གི་ད་ཚིག་མ་ནི་རེ་སྐོར་རེ། ཕྱི་ནང་ཀ་བླ་མ་གི་འབོད་གོ་གི་ཟིག་བླ་མ་སྐུ་མདུན་ལ་ཅིག་སོང་བ་ད། ད་བླ་མ་གི་ད་ཁྱོད་བྱ་བ་ཙི་གི་ཟིག་ཡོད་གི། ཁྱོད་རང་རང་འདི་གི་ཡོད་འགྱོ་མི་ཉན་གི། ཁྱོད་བྱ་བ་ཡོད་གི། ད་ཁྱོད་བདག་པོ་མེད་གི། ད་ཁོ་ར་ཧྲ་ལ་ཡེད་གི་ཡོད། དེ་གི་ད་ཆི་ཟིག་རེད་ཟེར་ན། ཁྱེད་ཀྱི་ཤི་བོ་འདི་ད་ཅང་ཁི་རེ་གི་བསྔོ་བ་ཡི་ར་དང་། ཅིག་བསྔོ་བ་སྨོན་ལམ་དུ་བཏོན་ནི་ར་ད་ཁི་རེ་ཅང་མེད་གི་ར། ད་གཅོད་མང་ང་འདོན་དགོ་གི། འདི་གཅོད་ད་མང་ང་འདོན་དགོ་གི་ཟེར། ཨོ་ཡ། འདི་གཅོད་འདོན་དགོ་གི། ཚ་གསེར་ཆེ་པོ་འཕུལ་དགོ་གི། དེ་བཤད་དང་ད་ཁྱོད་རང་གི་ཡིན་ན་ར་ཁྱེད་གཉིས་ཀ་ད་འདི་འདུག་དགོ་གི། ད་མོ་དེ་གི་ཁྱོད་ངེས་པར་དུ་དགོན་པ་འདི་ད་ཉི་མ་ཡར་དེ་གི་འདུག་དགོ་ནི་མི་ཚིག་གི། ད་ད་གི་ཚ་གསེར་ཁྱོད་ཅང་འབུལ་བ་ཟིག་ཁྱོད་ཆེ་པོ་མེད་ན་མེད་ཟེར། ཚ་གསེར་གི་ད་ད་ཁྱོད་རང་གི་ད་གི་བཀོད་པ་ཡི་དེ་ཅིག་རྒྱ་དོག་གོ་ཆི་ཧ་ལི་ད་ལི་ཚ་གསེར་འཕུལ་དགོ་གི། དེ་གི་དང་ད་ཁྱོད་གཅོད་གཡོག་ནས་འདུག་དགོ་གི། གཅོད་མང་ང་འདོན་དགོ་གི། དེ་གི་ད་ལི་ད་ད་གསུང་གི་ཟེར། དེ་གི་དང་ད་གྲྭ་བ་ད་ད་ན་སྔགས་པ་ཡོད་གི་ཟེར་ཡ། སྔགས་པ་སྔགས་མ་མང་ནི་དེ་མོ་ཟིག་རེད་ཟེར། སྔགས་མ་ཨ་ཆུ། ད་བུད་མེད་གི་སྐོར་ད་དང་མ་ད་50་གི་ལོ་བར་དེ་ཇོ་མོ་དེ་ཇོ་མོ་དགོན་པ་དེ་གཏོར་བཏང་། ད་ར་ཅིག་ཇོ་དགོན་ཟིག་གཏོར་བཏང་། ད་ནི་ཕྱིར་སྐོར་རི་ཆོས་ལུགས་དེ་ད་རེས་ད་ལི་ད་ཡང་ད་ཅིག་ཅིག་ཨ་ཡི་ཆེ་ཡིན་ཚ་གི་ར། ད་སྔགས་ལམ་མ་ཞིག་གི་ད་ལི་ད་སྔགས་པ་ཅིག་འདོན་ནི། ད་མདའ་རུ་བཟུང་གཅོད་འདོན་དགོ་ནི། ཚོགས་འདོན་དགོ་ནི། དེ་མོ་གཟན་དཀར་རོ་སྐྱེས་ནི། ད་དེ་མོ་ཡང་དུམ་བུ་སྐོར་ཟིག་དེ་ནི་ཡོད་གི་ཟེར། འོ་དེ་ར་དེ་དགོན་པ་དེ་བ་གི་སོང་བ་ད་རྒྱུ་བ་བས་དེ་ཟིག་ད་གྲྭ་བ་རིག་གི་བཤད་གོ་གི། དེ་ཁའི་དོ་ལ་ད་གྲྭ་བ་སྔགས་པ་གི་སྐོར་དོག་པོ་ད་ལས་འདྲི་ད་ད་གཞུང་གི་སྔགས་དགོན་དེ་མོ་ཟིག་ད་ཡིན་ཚ་གི་པ། དེ་ནང་ད་ད་ཁྲིས་མ་གི་གཅོད་དོག་པོ། ཁྲིས་མ་ནག་མའི་གཅོད་དོག་པོ་ད་སོང་ཉིན་ནམ་མཚན་པ་ལི་ད་ལི་ད་འདོན་དགོ་གི། ད་ཡི་གེ་གི་དེ་གི་དོ་ལ་བ་གི་རོགས་ཟིག་ཤེས་དེ་ཟིག་ད་བ་གི་བླ་མ་དེ་ཞིག་གི་བ་གི་ད་བྲིས་བ་འདྲ་འདྲ་ནང་ཟེར་གོ་དེ་གི་ད་ད་ད་ཚང་མ་བས་དང་ད་ཚ་གསེར་ཆེ་གི་ཤོག་ཟིག་ད་ཚ་གསེར་ཆེ་པོ་ཧུལ་ད་ཚ་གསེར་འཕུལ་ནི་ཚ་གསེར་ཧུལ་ལི་ཚ་གསེར་དོ་ནི། དེ་མིན་ནོ་ད་ད་གི་སྔགས་མ་ད་ད་ཅིག་ཅིག་མང་ཤོས་དྲི་དེ་ཧ་ནི་སྔགས་པ་དེ་ད་དེ་ར་སྔགས་མ་ཨོ་ཡ་བུད་མེད་གཟན་དཀར་སྐྱེས་ནི་དེ་མོ་མང་ང་ཟིག་ད་ལི་དེ་གི་ད་ད་ད་གཅོད་དོ་ནི་ད་གཅོད་འདིར་ཡི་གི་ད་རྐང་དོང་ད་ཉི་མའི་ཉི་མ་ཉི་མའི་ཉི་མ་ད་དོང་ད་ད་མོ་ཁྱོད་གཅོད་གཡོག་ནི་འདུག་དགོ་གི། ད་མོ་གཅོད་གཡོག་ད་ནི་ད་བྱུང་གི་ད་ད་དང་འདིར་ཟེར། གཅོད་གཡོག་ནས་བསྡད་དེ་དེ་གི་ད་གཅོད་འདོན་དགོ་དྲི་གཅོད་གཡོག་ནས་བསྡད་དེ་དགོང་མོ་དོན་ནར་ཉིན་དཀར་དོན་ནར་ད་ད་ཚན་རིག་སྐོར་རི་ད་ཆ་ཡི་དེ་གི་ད་ཤར་བསྡད་ལི་བ་གི་ད་དེ་ད་ད་ཉི་མ་བདུན་བརྒྱད་ཙིག་ཟིན་ན་ཅིག་ག་ད་དེ་གི་ད་ད་གཅོད་འདོན་ད་ཁྲིས་མ་ནག་མོ་དོག་གི་གཅོད་ཁྲིས་ནག་གི་གཅོད་དོག་པོ་ཡིན་ནི་རེད་ཟེར་གི་ཟེར། ཨོ་ཡ་དེ་གི་འདོན་ད་ཟེར། དེ་གི་དོན་ནི་ཚ་གསེར་ཙི་ཆ་གི་མ་བཞག་ད་དོན་ནི་ཡོད་གོ། དེ་གི་དང་ད། ད་ཉི་མ་དེ་དྲུག་བདུན་ཟིག་འགོར་རི་དེ་གི་ད་ཚོ་ཚོ་ལ་མོ་སོང་སྐོར་ར་དང་དེ་གི་ད་མོ་ཡོང་འགོར་རི་ཡང་དེ་གི་འབོད་གི་ཁྱོད་ཤོག་ཤོག་ཟིག་ད་ད་ཟིག་ནི་ཅིག་འདུག་ས་ཟེར་ར་ཁོང་ཡ་ཡོང་ནི་ར་དེ་ནི་བསྡད་ལི། དེ་གི་དང་ད་དེ་གི་དེ་གཅོད་གཡོག་ག་འདུག་འགོར་རི་གཅོད་གཡོག་ག་བསྡད་ལི་ད་མི་འདྲི་སོང་སྐོར་ར་བཟང་ད་དེ་གི་ད་ད་ཅིག་འདོན་རྒྱུ་ར་ཟ་གི་ཟིག་ཅིག་བྱ་བ་ཡོད་ཚ་གོ་མ་ནི་ཀྱང་སྐད་དོག་པོ་ཟིན་ནས་ད་གང་ཟིག་ཅིག་མང་ཟིག་ཅིག་དོན་ནི་དེ་གི་ད་ལི་ཚ་གསེར་ཧི་ལི་དེ་གི་དེ། ཉིན་ཚིག་ཟིག་ད་མོ་ཉིན་ཚིག་ཟེར་གི་རེད་ཚོ་ར། ད་ཉི་མ་ཟིག་བདུན་ན་དོན་ནར་ཟེར་ཁ་ཟིག་རེད། བདུན་ད་ཟིག་དང་ཐ་ཁ་ཟེར་དེ་མོ་ཟ་དོན། དེ་མོ་ཟིག་སྤྱོད་ནོ་གི་དེ་མོ་ད་དགོན་པ་གི་ད་ད་གི་ཅིག་ཀྱང་གནས་ཟེར་དགོན་ན་དེ་མོ་ཟིག་མ་ར་དེར་ད་ཧན་ཅིག་གི་དགོན་པ་གི་ད་ཅིག་ཧར་ཀ་ས་དེ་ན་ཅིག་ཤུར་ཏི་ཟོ་གི་ནང་ཟིག་ཐང་ཉ་ཟིག་ཡོང་གོ་གི་ར་ད། ད་རང་། དེ་གི་ད་རང་དེ་གི་ད་རང་ཅིག་འཆམ་ཟིག་འདྲ་ཟིག་རྒྱ་ཡི་ད་ཉ་ཟིག་ཅིག་ད་སྐྱུ་ལ་གོ་ནི་དེ་མོ་རྐང་ཐང་ཟིག་ཨ་རང་མི་ག་དོག་པོ་ཆ་ཟིག་ཡིན་ཏེ། ད་རང་ཆ་མ་སྤུངས་ཐོག་ན་འདྲ་དེ་མོ་ཐོག་སོ་ཐོ་ནི་ཀྱར་ཐོག་ཐང་ང་ཟོ་བརྒྱབ་ན། ཨ་རང་མགོ་ཁ་ཟོ་ལང་མགོ་མ་ལང་སྟག་ཆ་རི་ཟོ་དང་ཡང་རང་ལང་ཡི་དེ་གི་ད་རང་ད་ཅིག་འཆམ་ཟིག་འདྲ་ཟིག་རྒྱ་ཡི་དེ་གི་ད་འཆམ་ཟིག་འདྲ་ཟིག་དེ་གི་ད་ཅིག་འོང་གོ་གི་མི་ཤི་ཡ། དེ་ག་ཆ་ཟིག་ད་ནི་ད་རང་མོ་ཡ་ར་དེ་བྲག་ཤག་གི་ཡ་ར་ནང་དུ་སྐྲག་ནི་ཟིག་ཟོ་རེད། ད་ཧན་ཆི་ན་འོ་དེ་ད་རང་དགོན་པ་དུ་ཅིག་ཉིན་ངོ་ཟིག་ན་ར་ཆག་ཆག་ཟིག་གི་ཐོག་ན་ར་ད་ཁ་ཡོག་ས་དུ་ཟ་བ་དེ། ད་རང་མོ་སུར་ཀོ་རི་བ་གི་ཡ་ར་ད་མོ་གྲངས་ཤིག་ད་ཟིག་འདའ་ཡོང་རྒྱུ་ར་པ་དུ་མོ་ཟིག་འདོད། རང་ཡ་རང་རང་ཅང་མ་གོ་རང་དེ་གྲོགས་མོ་ནང་ཡ་ཁ་དེ་ཆིག་འདུག་མ་ཁྱེད་རང་ཤུ་ནས་བུ་དེ་ཁྱེད་རང་གོ། ད་རང་ཅིག་ཤིག་འཇོན་དུ་མོ་རང་ད། ད་རང་ངོ་རིག་ངོ་ཡོད་དོ་སྐད་དང་ཁྱག་བཞིན་ནི་རང་ མགོ་གི་རང་སྐྲ་ཡི་གི་རང་དེ་གི་ད་ལ་བཟང་ནི་རེད། ད་རང་གོན་གྱི་ཐིན་ནི་རེད། ད་ཅིག་དེ་མོ་ད་སྨྱོན་པ་དེ་འདྲ་ཟིག་གི་ད་རང་དེ་གི་ད་རང་ས་མ་དེ་གི་ད་རང་ཚོ་འཁྱམ་ཚེ་གོ་ནོ་དེ་ཚིག་ག་ཡི་རང་དེ་གི་དེ་གི། དེའི་སྐབས་སུ་ད་ག་ན་རང་ད་རྔ་བརྡུང་རྔ་བརྡུང་འདུག་ད་སྐྱོན་དེར་འདུག་ད་རང་འོང་རྒྱ་སྐྱོ་གོ་སོ་གོ་སྐྱོད་དོ་ནི་དེ་གོ་ཚག་སེར་ཧེ་ལི་ཟོག་འདྲ། རང་བཞི་གི་རང་ཚག་སེར་གི་ཁ་དེ་ཟོག་ཅིག་ཐོན་ནི་རང་ད་རང་ད་ཅིག་རང་གནམ་དང་ས་དང་ཡི་རང་དེ་མོ་དེ་གི་ཐང་བརྒྱབ་རང་གནམ་ལྡང་དེ་གི་དང་རང་ངོ་ཅན་ཚོ་ས་ཡི་དང་དེ་ག་རང་མི། དེ་ནི་ད་ཅིག་མོ་དྲག་ཤག་ཟིག་དང་ཁོང་ཨ་ཟི་ཧ་ལོ་སོག་དེ་ནི་ད་མི་འདི་གི་དེ་ལ་ཤི་གྱང་ཁ་ནི་མི་བྱ་ད་ག་དོག་གི་ཆུ་ཟན་དོ་ལས་རང་འདི་ཤིག་དེ་ར་ད་སར་ཀོ་རང་མོ་འདི་གི་དེ་ལས་རང་འདི་ཤིག་ལྟ་གི་ར།